ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དེ་ང་ཚོ་དབྱིན་ཇི་རྒྱལ་ས་ལོན་ཌོན་ལ་ཡ། ཨ་ནི་བོད་རྒྱལ་ཡོངས་རྩེད་འགྲན་ཚོགས་ཆུང་། Tibetan National Sports Association གིས་གོ་སྒྲིག་བྱས་ནས། ཨ་ནི་ཧ་ད་དེ་ཀོ་ནི་ཧྥ་ཨེ་ཤི་ཡ་ཝོལ་ཀབ་ལ་ཨ་ནི་བོད་པའི་གི་རུ་ཁག་ཅིག་ཨ་ནི་རྐང་རྩེད་སྤོ་ལོ་འདུག་བྱས་ནས་རྩེད་གནང་ཡ་རེད། ཨ་ནི་འདིའི་གི་གྲ་སྒྲིག་དེ་ལ་ཡ་ཨ་ནི་དེ་རིང་ཉི་མ་གཅིག་གི་ལོན་ཌོན་གོ་སྟོན་ཀབ་ལབ་བྱས་ནས། ཨ་ནི་དེ་རིང་ཕུཊ་བོལ་ཊོར་ན་མེན་ཊི་ཅིག་དེ་རྩེ་གི་ཡོད་རེད། ཨ་ནི་རྒྱབ་དེ་གཟིགས་གནང་བ་རེད་ན་ད་རྩེད་མོ་འགྲོ་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ད་བོད་རྒྱལ་ཡོངས་རྩེད་འགྲན་ཚོགས་ཆུང་གི་འགན་འཛིན་དེ་ལ་ཕེབས་བསྡད་ཡོད་རེད། རྩིས་པ་ཕེབས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ཨ་རི་རེད། སྦེལ་ཇམ་རེད། དེ་ནས་ཨ་ནི་དབྱིན་ཇི་ལུང་པ་རྩེད་འགྲན་པ་མང་པོ་ཞིག་འདུག་ཕེབས་བསྡད་ཡོད་རེད། ཨ་ནི་དེ་རིང་ཚང་མ་འགྲན་བསྡུར་འདིའི་ནང་ལ་མཉམ་ཞུགས་བྱས་བྱས་ནས། ཨ་ནི་གང་ལྟར་ཚེས་པ་1་ལ་ཡ་འགོ་བཙུགས་ཡས་ཀྱི་ཀོ་ནི་ཧྥ་ཨེ་ཤི་ཡ་ཝོལ་ཀབ་འདིའི་ནང་ལ་ཨ་ནི་ང་ཚོ་བོད་པའི་གི་རུ་ཁག་ཅིག་མཉམ་ཞུགས་གནང་ཡ་ཡོད་དུས། ཨ་ནི་ཁོང་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་རྩེད་འགྲན་འདི་ཚོ་ཨ་ནི་ལམ་ལྷོང་ཡོང་ཡས་དང་། ཨ་ནི་ང་ཚོ་བོད་ལ་ཡ་ཨ་ནི་རྩ་ཆེ་བའི་གི་ཨ་ནི་དྲིལ་བསྒྲགས་ཆེན་པོ་ཡོང་ཡས་ཀྱི་ཨ་ནི་ང་ཚོ་རེ་བ་ཆེན་པོ་ཞུ་གི་ཡོད། ང་ཚོ་ཞུ་དུས་ཙང་ནས་ཨ་ནི་ང་ཚོ་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་རེད། ཨ་ནི་ད་ག་ནང་བཞིན་དབྱིན་ཡུལ་བོད་རིགས་ཚོགས་པ། ང་ཚོ་མི་མང་ཚང་མ་ཨ་ནི་དེ་རིང་དེ་བོད་པའི་གི་རུ་ཁག་དེ་འགྲན་བསྡུར་བྱེད་ག་ལ་ཕེབས་ཡོད་དུས། ཁོང་ཚོ་ཚང་མ་ལ་དགའ་བསུ་འཚམས་འདྲི་ཞུ་ཡས་དང་། ཨ་ནི་གོ་སྟོན་གྱི་ཨ་ནི་ཧ་ད་འདི་ཉི་མ་གཅིག་གི་སྐབས་དེ་ཨ་ནི་ཡག་པོ་ཡོང་ཡ། ཨ་ནི་ཀོ་ནི་ཧྥ་གི་ཨེ་ཤི་ཡ་འགྲན་བསྡུར་དེ་ཚོ་ཡག་པོ་ཡོང་ཡ་གི་ང་ཚོ་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།